བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་ག་རེ་ཟ། འདི་བྱེད་ག་སླེབས་ཡིན། ལེགས་ལྡན་སྤུ་གུ་ག་ཅིག་འདུག་ཕུར་བུ་ལ་ཨེས་ཀེབ་བྱེད་ག་ལ་སླེབས་ཡིན། སྤུ་གུ་དང་རྩེད་མོ་རྩེ་ཡ་བྱེད་དུ་འདུག་དེ་ས་ཆ་དཔེ་སྐྱིད་པོ་ཞིག་འདུག་བརྙན་ཐུང་ཅིག་བཟོ་དགོས་དྲན་སོང་། འདི་བྱས་ནས་ལས་ཡ་རེ་ཤ་ཨེ་འདྲ་བྱེད་ས་ད། ས་ཆ་དེ་ཚོ་དཔེ་སྐྱིད་པོ་འདུག་སེམས་དེ་ཚོ་ཆགས་ཡ་རེ་ཤི་ཏོ། ད་ད་ལྟ་སྒོ་ཕྱེ་མི་འདུག་ལས་ཁུངས་དེ་འདི་ཡིན་ས་རེད། ད་ལྟ་གཅིག་བྱས་ན། ད་ས་ཆ་དེ་ཚོ་དཔེ་སྐྱིད་པོ་འདུག་ང་ཐེངས་མ་དང་པོ་སླེབས་ན་འདི་ལས་ལོ་གསུམ་བཞི་ཙམ་འགྲོ་སོང་འདུག་ད། འདི་ལ་ཐེངས་མ་དང་པོ་སླེབས། འདི་བྱས་ནས། མ་ལ་སྤུ་གུ་ཁ་ཤས་བོལ་རྩེ་དེ་ཤི་ཏོ། Tu te prends, c'est ça ? ལས་ཁུངས་ཕར་རེད་ལས་འདུག་ཤི་ནང་ལ་མི་སུ་གཅིག་ཡང་མི་འདུག་ད། གནས་དེ་ཚོ་ལ། སྤོ་ལོ་རྩེ་ས་ད། ས་ཆ་དཔེ་སྐྱིད་པོ་འདུག་ལས་ཁུངས་འདི་ཕྱོགས་ལ་རེད་ལས་ཡི་འདུག་དོ། ད་གང་ཞིག་ཡིན་ན་མིན་ན་ཞེ་ཡ་རེད། དགོང་དག་ཆགས་ས་ར་འདི་བྱས་ནས། ལས་ཁུངས་འདི་ཡིན་ས་རེད་ད། ཕུར་བུ་ལ་འདྲིས་དོ། ད་འདི་ནང་འགྲོ་ཡ་ཡིན། སྟོན་གྱི་ཆིའོ། ད་ང་ད་ལྟ་ལོག་དེ་ནི་ད་ནག་ཁུང་ཆགས་ཚར་ཞིག་ད། ལས་ཀ་ཡང་འགྲིག་མ་སོང་། ད་ལྟ་འདི་ཕུར་བུ་ལ་ཨེས་ཀེབ་བྱེད་ས་དེ་འདི་རེད་ཤག་ག་རེ་ཟ། ཀ་ལབ་དེ་ཚོ་དོ། ཨེས་ཀེབ་བྱེད་ཡ་དེ་ཚོ་རེད་ཤག་ཧམ་སྤུ་གུ་ལོ་6་ནས་སྒང་ལ་རེད་ས། ད་ང་འགྲོ་དེ་ཁོ་ཚོ་ཕུར་བུ་ལ་རྩེ་དེ་ཤག་འདི་ས་ཆ་སྐྱིད་པོ་འདུག་ད། འདི་ལ་ཡང་བ་ཅོ་དང་ཨ་ནི་འདི་འདྲའི་བཞག་ས་རོགས་རེད་ཤག་ཡང་དེ་སྐྱིད་པོ་རོགས་ཅིག་འདུག་ད། ད་ཡིན་ན་གནམ་གཤིས་ཡག་པོ་སྐབས་སུ་དེ་ལ་སླེབས་ཡིན། ཅིག་ཀྱང་བ་ཅོ་དང་རྟ་དེ་ཚོ་མཐོང་ཡ་ཡོད་ས་རེད་ད། ཐང་ལོག་དེ་གནམ་གཤིས་དཔེ་གྲང་མོ་འདུག་ཆར་པ་རྒྱག་དེ། ད་ལྟ་ཞེ་ངན་འདྲ་བོ་ཡང་བྱེད་ཀྱི་འདུག་ད་ལྟ། དེ་བཞིན་ལ་བོ་ཆེན་པོ་རེད་འགྲོ་དེ། ས་ཆ་དེ་སྐྱིད་པོ་འདུག་ད། ད་འདི་ཨོ་ཤན་ཆེན་པོ་འགྲམ་འདི་ལ་སླེབས་སོང་། ཚོང་ཁང་འགྲམ་འདི་ལ། ཚོང་ཁང་ཆེན་པོ་འགྲམ་འདི་ལ། ད་ད་སྤུ་གུ་དེ་ཚོ་ནང་ལ་ཅོ་ཅོ་ལྟ་མཁན་ཡོད་ད། ཅོ་ཅོ་དེ་རིང་ལས་ཀ་ནས་གུང་སེང་ལ་སླེབས་སོང་། འདི་བྱས་ནས་སྤུ་གུ་དེ་ཚོ་ཅོ་ཅོ་འདྲ་མི་བཟོ་བཞག་ཡོད། འདི་ལ་བ་ཅོ་དང་ཨ་ནི་འདི་འདྲ་ཡོད་ལ་ཤི། ད་སང་ཉིན་གནངས་ཉིན་གནམ་གཤིས་ཡག་པོ་སོང་དངོས་གནས་སླེབས་ཡིན་ད་འདི་ལ།